བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་27དང་། ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་27རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ལྔ་མཆོད་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་སྟེ་བོད་ཟླ་10པའི་ཚེས་པ་25ཉིན་མོ་དེ་བཞིན་འཇམ་མགོན་བླ་མ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་སྐུ་མྱ་ངན་ལས་འདས་པའི་རྗེས་དྲན་ཡིན་པ་དང་། ཉིན་དེར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། གཞི་རྩའི་བོད་ཟླ་10པའི་ཚེས་པ་25ཉིན་མོ་དེ་བཞིན་འཇམ་མགོན་བླ་མ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་སྐུ་མྱ་ངན་ལས་འདས་པའི་དུས་མཆོད་ཀྱི་ཉིན་མོ་ཡིན་པ་ཡོངས་གྲགས་སུ་དགའ་ལྡན་ལྔ་མཆོད་ཅེས་འབོད་ཀྱི་ཡོད། དགའ་ལྡན་ལྔ་མཆོད་ཉིན་མོར་རྣམ་དཀར་དགེ་བའི་ལས་ལ་བརྩོན་པ་དང་མཚན་མོར་གླིང་མེ་སྒྲོན་ཏེ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་རྗེས་དྲན་དང་མྱ་ངན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། དེ་ཡང་ཁ་སང་སྤྱི་ཟླ་12པའི་ཚེས་26རེས་གཟའ་ཕུར་བུའི་ཉིན་རྒྱ་གར་གྱི་སྲིད་བློན་ཐེངས་གཉིས་ལ་གནང་མྱོང་མཁན་སྐུ་ཞབས་མན་མོ་ཧན་སིང་མཆོག་རྒྱལ་ས་ལྡི་ལི་ཡི་ཨེམས་སྨན་ཁང་དུ་དགུང་གྲངས་92ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་ཡོད་པ་རེད། གསུང་འཕྲིན་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་དམ་པ་ཁོང་གི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་པ་དང་། དམ་པ་ཁོང་ནས་རྒྱ་གར་རྒྱལ་ཁབ་ཀྱི་ཆེད་དུ་དཔལ་འབྱོར་ཡར་རྒྱས་མཚོན་པའི་ཁྱབ་ཁོངས་མི་མང་གི་འཚོ་བའི་གནས་སྟངས་གོང་འཕེལ་ཐོག་ཞབས་འདེགས་བསྒྲུབས་ཡོད་པ་བཅས་དང་། དམ་པ་ཁོང་ནི་བོད་མིའི་གྲོགས་པོ་ཞིག་ཀྱང་ཡིན་པ་བཀའ་སྩལ་འདུག། ཡང་བདུན་ཕྲག་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་མདོ་སྨད་མགོ་ལོག་ཁུལ་དར་ལག་རྫོང་དཔོན་སྐོར་སྡེ་བ་ནས་མི་20ལྷག་འཛིན་བཟུང་བཙན་ཁྲིད་དང་། སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ལ་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་འདི་གར་ཁུངས་ལྡན་གནས་ཚུལ་ཞིག་འབྱོར་གསལ་ལ། མགོ་ལོག་ཁུལ་དུ་མཁན་པོ་བསྟན་པ་དར་རྒྱས་ལགས་ཀྱིས་སྣེ་ཁྲིད་པའི་བོད་ཀྱི་སྐད་ཡིག་ཚོགས་པ་ནས་ཕ་སྐད་གཙང་མའི་ལས་འགུལ་སྤེལ་བའི་ཉེས་མིང་འོག་རྒྱ་ནག་གཞུང་གིས་མཁན་པོ་བསྟན་པ་དར་རྒྱས་ལགས་དང་སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་ཀྱིས་གཙོས་པའི་མི་གྲངས་20ལྷག་འཛིན་བཟུང་བཙན་ཁྲིད་ཀྱིས་ཟླ་བ་བདུན་ལྷག་གི་རིང་ལ་བཀག་སྐྱིལ་བྱས་འདུག། བཀག་སྐྱིལ་གྱི་དུས་ཡུན་འདིའི་རིང་ལ་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་མནར་གཅོད་དང་རྡུང་རྡེག་ཚད་མེད་བཏང་བའི་རྐྱེན་གྱིས་ཟླ་བ་འདིའི་ཚེས་18ཉིན་དཔོན་སྐོར་སྡེ་བའི་སྡེ་དཔོན་མགོན་པོ་རྣམ་རྒྱལ་ལགས་འདས་གྲོངས་སུ་གྱུར་འདུག། གནས་ཚུལ་མཁོ་སྤྲོད་པས་གསུངས་ན། རྒྱ་ནག་གཞུང་གིས་མགོན་པོ་རྣམ་རྒྱལ་ལགས་ལ་བཀག་སྐྱིལ་དུས་ཡུན་རིང་གློག་ཆས་བརྒྱུད་དེ་རྡུང་རྡེག་ཚབས་ཆེ་བཏང་བའི་རྐྱེན་གྱིས་ནད་གཅོང་དུ་གྱུར་ཏེ་གློད་གྲོལ་བཏང་ཡོད་ན་ཡང་། ཉིན་གྲངས་གསུམ་གྱི་རྗེས་ཏེ་ཕྱི་ཚེས་18ཉིན་འདས་གྲོངས་སུ་གྱུར་བ་དང་། ཁྲ་གླིང་དགོན་དུ་ཕུང་པོ་ཞུགས་འབུལ་སྐབས་འདས་པོ་ཁོང་གི་གཟུགས་པོའི་ནང་ཁྲོལ་མང་པོ་ཞིག་ཚིག་ཡོད་པ་ར་སྤྲོད་བྱུང་འདུག། རྒྱ་ནག་གཞུང་གི་བཀག་སྐྱིལ་འོག་ལ་ཡོད་པའི་མཁན་པོ་བསྟན་པ་དར་རྒྱས་ལགས་ནི་བླ་རུང་སྒར་གྱི་མཁན་པོ་ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་མཆོག་གིས་ཐུགས་བརྩེ་ཆེན་པོ་གནང་ཡུལ་ཞིག་ཡིན་པ་དང་། མཁན་པོ་ཁོང་གིས་འདས་པའི་ལོ་མང་པོའི་རིང་མགོ་ལོག་ཁུལ་དུ་ཕ་སྐད་གཙང་མའི་ལས་འགུལ་ཐེངས་མང་སྤེལ་ཡོད་པ་སོགས་ལ་བསྙད་དེ། འདི་ལོའི་སྤྱི་ཟླ་5པའི་ནང་ལ་རྒྱ་ནག་གཞུང་གིས་མཁན་པོ་ཁོང་དར་ལག་རྫོང་དུ་ཚོགས་འདུ་ལ་འབོད་འགུག་བྱས་ཏེ་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་དད་ལྡན་མང་ཚོགས་ཀྱིས་མཁན་པོ་བསྟན་པ་དར་རྒྱས་ལགས་ཀྱི་སྐུ་གཟུགས་ཀྱི་གནས་བབ་ཤེས་རྟོགས་མེད་པར་ཐུགས་འཚབ་ཆེན་པོ་གནང་བཞིན་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་ལ་བོད་ནང་ནས་གནས་ཚུལ་ཐོན་པ་གཞན་ཞིག་ལ། ཉེ་ལམ་ཕྱི་ཚེས་20ཉིན་བོད་ཁམས་དཀར་མཛེས་ཁུལ་གསེར་རྟ་བླ་རུང་སྒར་ནང་བསྟན་སློབ་གཉེར་ཁང་དུ་རྒྱ་ནག་གཞུང་གིས་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་པ་རེད་འདུག། དེ་ཡང་འཛམ་གླིང་ནང་གི་བོད་ཀྱི་ནང་བསྟན་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་དཀར་མཛེས་ཁུལ་བྲག་འགོ་རྫོང་སོགས་ནས་དམག་མི་400ཙམ་འགྲེམས་འཇོག་བྱས་པ་མ་ཟད། ཐད་འཕུར་གནམ་གྲུ་བརྒྱུད་དེ་གྲྭ་བཙུན་རྣམ་པའི་འགུལ་སྐྱོད་ལ་ལྟ་སྲུང་ནན་མོ་བྱེད་བཞིན་ཡོད་པ་རེད་འདུག། ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་ཕྱི་ལོ་2025ནས་འགོ་འཛུགས་ཀྱིས་གྲྭ་བཙུན་བླ་རུང་སྒར་དུ་ལོ་15ལྷག་གནས་སྡོད་མི་ཆོག་པའི་དམ་དྲག་སྲིད་ཇུས་གསར་པ་ཞིག་ལག་བསྟར་བྱ་རྒྱུ་ཡིན་པ་མ་ཟད། གྲྭ་བཙུན་གྱི་གྲངས་འབོར་ཇེ་ཉུང་དུ་གཏོང་ཕྱིར་སྲིད་གཞུང་གིས་བཅད་བགོས་བྱས་པའི་ཞིང་ཆེན་རིམ་པའི་ཐོག་ནས་གྲྭ་བཙུན་སློབ་གཉེར་བའི་ཞལ་གྲངས་1000ལས་མ་བརྒལ་བར་ཚོད་འཛིན་བྱ་རྒྱུ་ཡིན་པ་རེད་འདུག། གསེར་རྟ་བླ་རུང་སྒར་ལ་མཚོན་ན། རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་2001དང་2016། 2017བཅས་སོ་སོར་དྲག་གནོན་གྱིས་གྲྭ་ཤག་སྟོང་ཚོ་བརྒལ་བ་གཏོར་བཤིག་བཏང་སྟེ། གྲྭ་བཙུན་རྣམས་དགོན་པ་ནས་བཙན་དབང་གིས་ཕྱིར་འབུད་བཏང་ཡོད་པ་རེད། གཞི་རྩའི་འཛམ་གླིང་ནང་གི་བོད་བརྒྱུད་ནང་བསྟན་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་བླ་རུང་སྒང་ནི་ཕྱི་ལོ་1980་ལོ་ལ་གསར་འཛུགས་གནང་ཞིང་། མཚན་སྙན་ལྡན་པའི་ཆོས་སྒར་འདིའི་ནང་ལ་ནང་པའི་གྲྭ་བཙུན་སྟོང་ཕྲག་མང་པོ་སློབ་གཉེར་གནང་བཞིན་ཡོད། འོན་ཀྱང་རྒྱ་ནག་གཞུང་གི་དྲག་གནོན་འོག་ལ་འདས་པའི་ལོ་ཤས་ནས་བཟུང་བླ་རུང་སྒར་དུ་དེ་སྔ་ཡོད་པའི་གྲྭ་བཙུན་ཞལ་གྲངས་ཕྱེད་ཀ་ཙམ་གྱིས་ཉུང་དུ་ཕྱིན་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྤྱི་ཟླ་12་པའི་ཚེས་6་ནས་དབུ་འཛུགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་སྲིད་གཞུང་གསར་པར་བོད་དོན་ཞུ་གཏུག་གནང་ཕྱོགས་དང་འབྲེལ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། ཕྱི་ཚེས་14་ཉིན་ལ་ཧྥི་ལ་ཌེལ་ཧྥི་ཡ་དང་ནིའུ་ཡོག་དང་ནིའུ་ཇེར་སི། ཕྱི་ཚེས་16་ཉིན་ལ་ཁོ་ལོ་ར་ཌོ། ཕྱི་ཚེས་17་ཉིན་ལ་ནིའུ་མེག་སི་ཀོ། ཕྱི་ཚེས་18་ཉིན་ལ་ཡུ་ཊ། ཕྱི་ཚེས་19་ཉིན་ལ་པོར་ཊ་ལེན། ཕྱི་ཚེས་20་ཉིན་ལ་སི་ཨ་ཊལ། ཕྱི་ཚེས་21་ཉིན་ལ་སན་ཧྥ་རན་སིས་ཀོ་བཅས་སོ་སོར་ཆེད་ཕེབས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་རེད། འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མིའི་གཟའ་མཇུག་སློབ་གྲྭ་ཁག་ཏུ་གཟིགས་སྐོར་དང་། ས་གནས་མང་ཚོགས་ལ་བོད་དོན་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་ཡོད་པ་མ་ཟད། རང་རེའི་གཞོན་སྐྱེས་རྣམས་དང་ཟུར་དུ་ཐུག་འཕྲད་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་། ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་སྐོར་ལ་ངོ་སྤྲོད་གསུང་བཤད་སོགས་གནང་ཡོད་པ་རེད། གཞན་ཡང་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ནང་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་བཅར་འདྲིར་དང་ལེན་གནང་ཡོད་པ་དང་། འདིའི་ཁོངས་ནས་ABC་ནིའུ་གསར་ཁང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ་བཀའ་འདྲི་ཞུས་པར། བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་འདི་བཞིན་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཞིག་ཡིན་པ་དང་། ཆོས་དད་མེད་མཁན་གྱི་རྒྱ་ནག་དམར་གཞུང་གིས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་དང་སྟངས་འཛིན་ཐད་ལ་ངན་བྱུས་སྤེལ་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། Reincarnation is very unique to Tibetan Buddhism, and lamas reincarnate to carry forward the responsibilities, unfulfilled responsibilities they left behind in their previous life. And it is the lama who is going to be reborn. A Chinese government who does not believe in any kind of religion wants to be responsible for recognition of reincarnate lamas, and they are not bothered about the living 14th Dalai Lama, but they are more concerned about controlling the yet to come 15th Dalai Lama. ཉེ་ལམ་རྒྱ་ནག་གཞུང་གིས་ཁེ་ན་ཌ་བོད་དོན་ལྷན་ཚོགས་དང་ཁེ་ན་ཌ་ཡུ་གུར་ཐོབ་ཐང་རྩོད་ལེན་ཚོགས་པར་སྲིད་དོན་གྱི་ཉེས་ཆད་བཀལ་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁ་ཉིན་རེས་གཟའ་ལྷག་པའི་ཉིན་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་གིས་Canada Tibet Committee་ཞེས་པའི་ཁེ་ན་ཌ་བོད་དོན་ལྷན་ཚོགས་དང་Uyghur Rights Advocacy Project་ཞེས་པའི་ཡུ་གུར་ཐོབ་ཐང་རྩོད་ལེན་ཚོགས་པའི་འགན་འཛིན་གཙོས་པའི་འབྲེལ་ཡོད་མི་སྣ་20་ལ་སྲིད་དོན་གྱི་ཉེས་ཆད་བཀལ་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གོང་ཞུས་ཚོགས་པ་གཉིས་ཀྱི་ཚོགས་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་པ་དང་སྦྲགས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ཐེར་འདོན་གནང་བར་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་ཞུས་འདུག། ལྷག་པར་དུ་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་གིས་སྲིད་དོན་ཉེས་ཆད་བཀལ་བའི་ཐག་གཅོད་ལ་སྐྱོན་བརྗོད་ཤུགས་ཆེ་གནང་བཞིན། རྒྱ་ནག་གཞུང་ངོས་ནས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་བྱ་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པའི་ནན་བརྗོད་གནང་ཡོད་པ་རེད། གནད་དོན་འདི་དང་འབྲེལ་བྱས་ཕྱི་ཚེས་24་ཉིན་ལ་ཁེ་ན་ཌའི་ཕྱི་སྲིད་ལྷན་ཁང་ནས་ཀྱང་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་གིས་ཁེ་ན་ཌ་བོད་དོན་ལྷན་ཚོགས་དང་ཁེ་ན་ཌ་ཡུ་གུར་ཐོབ་ཐང་རྩོད་ལེན་ཚོགས་པའི་འབྲེལ་ཡོད་མི་སྣ་20་ལ་སྲིད་དོན་གྱི་ཉེས་ཆད་བཀལ་བར་ངོ་རྒོལ་སྐྱོན་བརྗོད་གནང་འདུག་པ་མ་ཟད། ཁེ་ན་ཌ་གཞུང་ངོས་ནས་ཁྱབ་ཁོངས་མི་མང་དང་དེ་དག་གི་ནང་མིའི་ཉེ་འབྲེལ་ཐོག་ལ་ཕྱི་ནས་གཉའ་གནོན་དང་འཇིགས་སྐུལ་བྱས་པའི་རིགས་ལ་བཟོད་བསྲན་རྩ་བ་ནས་བྱེད་ཀྱི་མ་རེད་ཅེས་ནན་བརྗོད་གནང་འདུག། སྤྱིར་རྒྱ་ནག་དམར་གཞུང་གིས་ཁེ་ན་ཌ་བོད་དོན་ལྷན་ཚོགས་དང་ཁེ་ན་ཌ་ཡུ་གུར་ཐོབ་ཐང་རྩོད་ལེན་ཚོགས་པ་གཉིས་ནས་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་གནས་བབ་ཐད་ལ་ཞི་རྒོལ་དང་དྲིལ་བསྒྲགས་སོགས་ཀྱི་ལས་འགུལ་སྤེལ་བཞིན་པ་འདི་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་གཏོགས་བྱེད་རྒྱུ་ཡིན་ལུགས་བཤད་དེ། ཉེ་ལམ་ཕྱི་ཚེས་21་ཉིན་གོང་ཞུས་ཚོགས་པ་གཉིས་ལ་དཔལ་འབྱོར་དང་ཐོངས་མཆན་བཀག་སྡོམ་སོགས་ཀྱི་སྲིད་དོན་གྱི་ཉེས་ཆད་བཀལ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་རྡ་རམ་ས་ལའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་དབུ་འཛུགས་ཀྱིས་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་འཚོགས་བཞིན་ཡོད་པ་དང་། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལས་ད་ལྟའི་ཚགས་ཚུད་ལྡན་པའི་བཙན་བྱོལ་སྤྱི་ཚོགས་འདི་ཆགས་ཡོད་པ་དང་། རང་རེའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུའང་གནས་ཡུལ་རྒྱལ་ཁབ་ལས་ལྷག་པའི་མཐུན་རྐྱེན་གང་ལེགས་ཡོད་སྐོར་དྲན་སྐུལ་དང་སྦྲགས། སློབ་མ་རྣམ་པས་ངེས་པར་དུ་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་དེ་འདྲའི་དགོན་སྡེ་ཁག་གི་སྐུ་ཞབས་རེད། སྲི་ཞུ་བ་རེད། གཞིས་ཆགས་ཀྱི་མི་མང་རེད། ཚང་མའི་དཀའ་ལས་ཚད་ལས་མེད་པ་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་ཁྲ་ལམ་ལམ་ག་འདྲའི་ཆགས་བསྡད་འདུག། དེ་ད་ག་འདུག། ཤ་མོ་སྐྱེས་པ་ནང་བཞིན་ཆགས་མ་རེད་ད། ཁྱེད་ཚོ་སྔོན་མ་གི་སྲི་ཞུ་བ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ལས་བསྐྱོན་པ་དེ་ནམ་ཡང་མ་བརྗེད་ཨ། ནམ་ཡང་། དེ་དྲན་ཤེས་ན་བོད་མི་མཚན་ལྡན་ཞིག་ཆགས་ཐུབ་རེད། ཚང་མ་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཤེས་ཡོན་མཐོ་པོ་དེ་འདྲ་ཆགས་བསྡད་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན། འདི་ནམ་ཡང་མ་བརྗེད་ཨ། ནམ་ཡང་ཁྱེད་ཚོ་དངོས་གནས་དྲང་གནས་འདི་ངའི་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་རེ་འདུན་ལ་ཡིན། འདི་མ་བརྗེད་པ་གནང་ཡ་དེ་ཧ་ལས་པ་གནད་འགག་འདུག་ཞུ་ཡ་ཡིན། ཕྱོགས་མཚུངས་འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་ཡང་གནང་ཡོད་པ་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་བདུན་ཕྲག་འདིའི་ཕྱི་ཚེས་23ནས་28བར་འཚོགས་བཞིན་ཡོད་པ་དང་། འགོ་ཁྲིད་ཀྱི་ཟབ་སྦྱོང་འདིའི་ཐོག་ལ་རྒྱ་གར་དང་བལ་ཡུལ་གཉིས་ཀྱི་བོད་སློབ་ཁག་16ནས་རྒན་བདག་ཁྱོན་43དང་ལྷན་བཅར་དགེ་རྒན་16མཉམ་ཞུགས་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།